ཚང་མ་ལ་སྔ་དྲོ་བདེ་ལེགས། དེ་རིང་ང་འདིར་མེག་ཌོ་ནལ་ཡོད་རེད། མེག་ཌོ་ནལ་ཟ་འགྲོ་ཡིན་པ། གནམ་འདི་འདྲ་རེད། གནམ་འདྲ་རེད། ཨ་མ་ལ་བུས་བུས་བུས། ན་བུས་འགྲོ་མ་རེད། ས་འགྲོ་མ་རེད། བུས་ཡ། འགྲོ་དེ་ཡོད། ཁོང་ཚོ་མེག་ཌོ་ནལ་ཟ་མ་མྱོང་ན་འདི་ཧམ་པ་ཚ་བོ་ཡིན་གྱི་རེད། ཟ་ཡོང་བ་བྱས་ཡོད། འགྲིག་མེད་མེག་ཌོ་ནལ་ལ། ངས་ཕ་གི་ལ་སྤུ་གུ་བཙུན་མོ་ཚོ་ཡག་པོ་འདུག་དེ་མ་ཤེས། ཡ་ཡ་ད་དེ་རིང་ཧ་སི་བེན་ཆུ་ཊི་འགྲོ་བ་ནང་བསྡད་ཀྱི་ཡོད། ཁོ་ཁྲིད་དེ་ག་ས་མེག་ཌོ་ནལ་ཅིག་ཟ། ཁོ་ཕ་གི་བཙུན་མོ་ཚོ་རེད་ར། ད་ང་ཚོ་རོགས་པ་འཛོམས་མེད་ཕྱིན་པ་རོགས་པ་ནང་དེ་ག་ས་ཕྱིན་ཏེ་བསྡད་དགོས་བསམ་སོང་། ཡ་ཡ་འདི་མ་འདི་ཆོག་ལོ། ཝང་ཝང་། ཨ། ཝང་ཝང་། སྒོ་ང་། ཡ་ས་གོ་ས་གོ། ཞིམ་པོ་འདུག་ཁྱེད་རང་འོ་འདི་ཟ་དང་མ་འདི་ཟ། ད་ཁ་ཚུམ་ཟ་དེ་འདྲ་ཞིག་འདི་ཡང་ཕག་ཤ་ལེབ་ལེབ་ཆུང་ཆུང་ཞིག་འོ་འདི་ལ་རྒྱོབ་ཞིམ་པ་ཁྱད་མི་འདུག་བསྡད་ད་གོ། ཁོས་ཕག་ཤ་ཟ་གོ་རེད། སུ་ཧང་། ཐང་མ་འདི། ཞིམ་པོ་དེ། ཁ་ས་དེ་ཤི་མོ། དེ་འདྲ་ཞིག་གར་ས་ཡོད། དེ་འདྲ་ཞིག་གོ་རེད། དེ་འདྲ་ཞིག་གོ་རེད་པས། སུ་ནམ་དུ་འགྲོ། པཱ་ལགས་སུ་ནམ་འགྲོ། ཨ་ཅག་ཨ་ལེ། ད་པཱ་འདི་ས། གོ་འགྲོ་ཡིན་ད། དེ་གོ་ཨེ་འདྲ་ཅིག་ད་ཁྱོད་ཝེ། གོ་ད་ག་ད། ཡོང་འདི། དེ་ནི་ཞིག་གར་ས་ཡོད། སུ་ཅེས་ཨེ་པོལ། ཨ་ལེ། ནམ་ཚོ་ཏིས་ཅེ། ནམ་ཚོ་ཏིས་ཅེ། ད་སེ། ཁོ་ར་ཅུན་ཅུན་ཤི་ཐུབ་ནམ་ཚོ་ཏི་ད། ནམ་ཚོ་སྙིང་རྗེ་ས་ཡ་འགྲོ་ཤི། ཡ་ད་ང་ཚོ་ཁ་ལག་ཟ་འགྲོ་གི་རེད། ངས་བབ་ས་མོ་ས་དང་རོལ་ས་མོ་ས་ང་ཡིན་པ། ཅི་བྱུང་དུ་ཅི་བྱུང་ཡོད། གཞན་དངུལ་སྤྲད་དེ་བར་བ་ཡ། ཞིམ་པོ་ཤོར་ན། ཡང་སང་ཆོས་ལ་དངུལ་སྤྲད་དེ། ཁ་ཅིག་མ་ནང་ཚོ་རོགས་པ་དེ་ཚོ། ཁོ་དེ། ཨ་ཡོ་ཇོ་ལང་ལོ་ད་འདི་གར་སང་འདི་ང་ལ་ག་རེ་དོ་ས། ཨོ་ནིན་དོ་ས་ཁ་བེ་རེ། པེན་ཀེག་རོ། པེན་ཀེག་རོ་འདྲེ་ཤི་ད་ཨོ་ནིན་དོ་ས། ཨོ་ནིན་དོ་ས་ང་ས་ད་ང་ད་ས་ཚན་འདི་ད་ང་གཞན་པ་ཅིག་ང་ཡིན་པ། ང་གཞན་པ་ཅིག་ང་ཡིན་པ། ང་འདི་ལིང་འདྲེ་ལ་ཡིན། ད་འདི། ཨ་ལེ་ཨོ། ད་འདི་ང་ཡིན། ད་ངས་བུ་ཡི་གེ་སྦྱངས་ཏེ་ཤི་སྟེ། རང་སྦྱོང་བྱེད་དེ་ཤི། ཚ་དྲོ་ཡོད་ད། ད་ག་ཚོད་ལྷག་སོང་ད་ནི་གཅིག་ཞུན་གཅིག་ད་ག་ཚོད་ཧོ་མོ། ཧོ་མོ་ག་ཚོད་ལྷག་ཡོད་ཧོ་མོ་ག་ཚོད། གསུམ་གསུམ་ལྷག་ཤི་ད་དུ། ད་ལྟ་འདི་ཧོ་མོ་ག་རེ་ཧྥོང་སི་རེ་ག་རེ། ཧྥི་ཟིག་ཤི་མི། ཧྥི་ཟིག་ཤི་མི་བྱེད་དེ་ཤི། ཡ་ད་ཚ་སོ། Like, subscribe to your channel. And they have. ཨ་ནི་ང་ཚོ་ཕ་ཇི་དང་ཕ་ཡི། ད་ཧོ་མོ་ཚ་ཡི་མར་ད་ཁོ་རོགས་པ་ཚོ་བར་བར་ཕོ་ལིག་འདུག་ནང་ལ། ཤོ་ཤོ་ལ་ནང་འདི། ད་རྒྱུག་ལ་འབའ་ད་སང་ཉིན་ཅིག་རེད་ཧོ་མོ། ཧོ་མོ་ག་ཚོད་ལྷག་སོང་ད། གཉིས་ལྷག་སོང་། གཉིས་ལྷག་སོང་ད་སང་ཉིན་ཅིག་རེད། མང་ཅིག་རུ་ཁོ་ཚོས་དེ་མང་པོ་ཅིག་ཡག་པོ་རོགས་དེ་ཧོ་མོ་སྤྲེའུ་རོ། ད་དེ་ངའི་བུ་མོ་ལངས་སེ། ལངས་ཡིན་པས་ངའི་བུ་མོ། ལངས་ཡིན་པས་ཨ་མ། ལམ་ཚོ། གུ། ཨེ། ཨ་མ་སེན་སེན་ཞོགས་པ་ཡིན། ད་ངའི་ཨ་བ་པ་ཏི་དེ། ན་ན་ན་ན། དེ་ཨ་བ་པ་ཏི་དེ། ན་ན་ན་ན། ན་ན་ན་ན། ནམ་ཚོ། ནམ་ཚོ། ཨ་ཧ་ཧ་ལ་ད། ཨ་ཧ་ལ་ད། ཨ་ཧ་ལ་ད་ལ་ད། ཨ་ཧ་ཧ་ཧ། ཨ་ཧ་ཧ་ལ་ད། ཨ་ཧ་ཧ་ལ་ད། ཨ་ཧ་ཧ། ཡ། ཨ་མ་ཟ་ཤོག་ཁྱེད་རང་མ་ཟ་ཁྱེད་ཨ་མ་ཟ་ཤོག་ཨོ་ཀེ། ཨོ་ཀེ། བཀྲ་ཤིས་བདེ་ལེགས་ལབ། བཱའི་བཱའི་བྱེད། བཱའི་བཱའི་བྱེད། བཱའི་བཱའི་ལབ། བཱའི་བཱའི། བཱའི་བཱའི་ལབ་ད། བཱའི་བཱའི་བྱེད་ད་མ། བཱའི་བཱའི་ལབ་ད། བཱའི་བཱའི་བྱེད་ད། ཡ་བཱའི་བཱའི་བྱེད་ད། བཱའི་བཱའི། བཱའི་བཱའི་ལབ། བཱའི་བཱའི་བྱེད་ད། བཱའི་བྱེད། བཱའི་བཱའི། ཡ་བཱའི་བཱའི་བྱེད། བཱའི་བཱའི། ཁོ་བྱེད་ད། བཱའི་བཱའི་བྱེད། དམ་ཡིན་བཱའི་བཱའི་བྱེད་ད། བཱའི་བཱའི་བྱེད། ཡ་ད་ང་ཚོ་ཁ་ལག་ཟ་དུས་འདི་མ་ཤུང་སུ་ཤ་ཤ་ཨ་ལུ་བག་ལེབ་ད་འབྲས་རེད། ང་ཚོ་ཁ་ལག་ཟ་དུས་ནམ་ཟ་ནམ་ཟ། ད་སེ་ལ་ད་སེ། ད་ང་ཚོ་ཁ་ལག་ཟ་དུས།